གང་ལྟར་སེམས་བཟང་པོ་བྱས་ན་སོ་སོ་སྐྱིད་པ་ཡོང་གི་ཡོད་རེད་བ། སོ་སོ་སྐྱིད་པ་ཟེར་ཡ་དེ་ལུས་བདེ་བ་སེམས་ཞི་བ་ཅིག་ཡོང་ཡ་དེ་བསམ་པ་བཟང་པོ་བྱས་ན་ཡོང་ཡ་རེད་བ། བསམ་པ་ངན་པ་བྱས་པས་སེམས་ནང་ལོགས་ལ་དཔེ་གཡོ་སྒྱུ་ཁྲམ་པ་བྱས་བྱས་དེ་འདྲ་ཞིག་བསྡད་པ་ཡིན་ན་སོ་སོ་སེམས་སྐྱིད་པ་ལས་བསྡད་ཡ་ཡོད་མ་རེད། རིམ་པས་རིམ་པས་ཀྱི་ལུས་བདེ་བ་ལས་བསྡད་ཡ་མི་འདུག་ཟེར་བ་རེད་བ་ད། འཛམ་བུ་གླིང་འདི་སྒང་ལ་གཟུགས་པོ་བདེ་བོ་ཡོང་ཡ་དོན་དག་ལ་སྨན་ལ་འགྲོ་སོང་ག་ཚོད་བཏང་འདུག་བ། མི་སྒེར་གྱི་སོ་སོ་ཡིན་ནའི་སྨན་བཅོས་ལ་འགྲོ་སོང་ཞེ་པོ་བཏང་དགོས་རེད་བ། དངོས་གནས་དྲང་གནས་གཟུགས་པོ་བདེ་བོ་ལ་ཡ་དོ་སྣང་ཡོད་པ་བྱས་གཟུགས་པོ་བདེ་ཐང་དགོས་ཀྱི་ཡོད་ན་གཙོ་བོ་གཙོ་བོ་སེམས་ལ་བསམ་བློ་བཏང་དགོས་རེད། སེམས་ཞི་བདེ་བག་ཕེབས་ཅིག་ཡོད་ན་ལུས་བདེ་ཐང་ཏན་ཏན་ཡོང་ཡ་རེད། སེམས་འཁྲུགས་བསྡད་པ་ཡིན་ན་འོ་ད་སྨན་འབོ་གང་ཟས་བྱས་བསྡད་པ་ཡིན་ནའི་ཕན་ཡ་མེད་འདུག་ཟེར་བ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ཆོས་མེད་མཁན་ཞིག་མ་ཡིན་ན་ཡང་འདུག་རྒྱུ་མཚན་འགྲེལ་བཤད་བརྒྱབ་ན་ཤེས་ཐུབ་ཡ་རེད། ད་དེ་རིང་ཁ་སང་ནས་ཁ་སང་ནས་ཞུས་པ་ནང་བཞིན་ཅིག་ཚན་རིག་པ་དམིགས་བསལ་ཆོས་ལ་དོ་སྣང་གལ་ད་ཁོ་རང་ཚོ་སྡེ་ཚན་ལ་ཁོ་རང་དམིགས་བསལ་ཆོས་གལ་ཆེ་གལ་མ་རེད་པ། འོ་དེ་ཚོའི་གྲས་ཀྱིས་ད་བསམ་པ་བཟང་པོ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཟེར་ནས་མང་པོ་བཤད་ཀྱི་འདུག་བ། ད་འཕྲལ་སེལ་འཕྲལ་སེལ་ཡིན་ནའི་སེམས་བཟང་པོ་བྱས་དེ་ཕན་ཐོགས་ཤག་ཡོད་བསྡད་པ་ཅིག་རེད། ད་དེ་ནས་ཡ་ད་སངས་རྒྱས་པ་གཅིག་གི་ངོས་ནས་བཤད་པ་ཡིན་ན། ད་སེམས་པ་བཟང་པོ་ཟེར་ཡ་དེ་ཁ་ཐུག་གི་ཅིག་ག་སོ་ད་མི་ཇོ་བཟང་རུ་བྱས་དེ་ཡ་གཅིག་པོ་མ་ཡིན་པ།